འོ་ཚ་ལུ་མ་གི་ད་ཤིང་སྡོང་དེ་འདྲ་དཔེ་ཡག་པོ་འདུག་དེ་གཟིགས་དང་། ཚ་ལུ་མ་དཔེ་ཡག་པོ་སྐྱེས་ཤག་འདི་མིལ་ར་གི་ད་ལྟ་ས་ཉེ་འགྲམ་འདྲ་བ་ལ་རེད་ཤག་ད་འདི་ཕཱམ། པ་རའི་ཝེཊ་ཕཱམ་དེ་འདྲ་རེད་ཤག་ད་དེ་འདྲ་ཡག་པོ་སྐྱེས་ཤག་ཡིན། ད་དེ་དཔེ་མང་པོ་འདུག་ཨ་ནི་ཕ་ནི་ཕ་ཆ་ཚང་རེད་ཤག་ཕ་གི་ཆ་ཚང་རེད་ཤག་དེ་གླིང་དེ་ག་རེད་ཤག་ད། ये है पूरा संतरे का पेड़ है। ये जो है ना, पीछे जो है पूरा एकदम। और ये देखिए, बढ़िया है। वाह, क्या बढ़िया लग रहा है। और ये जो है, क्या कहते हैं, मिल रोड के आसपास में ये तो कोई 10 मिनट या 15 मिनट के आसपास है मिल रोड के कोने पे। और जो मेन जो फार्म में सबसे बड़ा जो है मैंडरिन और ऑरेंज का, वो जो है एकदम यहाँ से करीब करीब 30-40 किलोमीटर जाना पड़ता है यहाँ से। तो ये बहुत, वो तो बहुत दूर है और आज टाइम भी नहीं है। मैं तो एक दिन के लिए आया था, अपना यार दोस्त को मिलने के लिए आया था। तो कल ही रात को पहुंचा और आज संडे, थोड़ा इधर यार दोस्त लोग मेरे को घुमा के लाया, इधर थोड़ा बहुत देखते हैं। और मैं जो 1.5 साल पहले मैं भी कुछ काम किया था फार्म में, जो अभी क्या कहते हैं, ग्रेप्स पिकिंग का। तो ग्रेप्स पिकिंग का तो अभी यहाँ से क्या कहते हैं, वैसे सीज़न भी नहीं है अभी फ़िलहाल, तो इसीलिए मैं अभी नहीं जा रहा हूँ वहाँ पे। तो फ़िलहाल ऐसे ही घूम रहा हूँ यहाँ पे थोड़ा। फिर मिल्दुरा का कुछ नज़ारा और दिखाते हैं आगे जाके क्या क्या है। མོལ་ཟེར་ཅིག་ཡོད་རེད་ཡ། ཁོ་ཚོ། དེ་སྔོན་མ་ཚོང་ཁང་ཅིག་ཡོད་རེད། ད་ལས་ཀ་བྱེད་ཡས་ཀྱི་ཅ་ལག་ཚོང་ཁང་ད་དེ་འདྲ་ད་ཅི་སྟོང་པ་བཟོས་ཚར་ཤག་ད་ལིས་རེད་ཤག་ད་དེ། དེ་འདྲ་འདྲ་རེད་ཤག་ད་ང་ཚོ་ཀོ་ཧྥི་ཤོབ་ཡོད་ན་མེད་ན་འདི་རེད། ང་ཚོ་ཀོ་ཧྥི་བཏུང་ས་ཡོད་ནའང་མེད་ན་འདི་རེད། དམིགས་བསལ་གྱི་ཁོ་ག་ལ་གང་ཞིག་མི་འདུག་ལ། ད་དེ་རེད། ད་ང་ཚོ་གི་ཇུས་གཏོགས་དེ་གི་མིན་འགྲོ་ར་གི་ཇུས་གཏོགས་ཀྱི་རྒྱ་ལ་འདི་རེད། དཔེ་ཀིམ་ད་གོ་ལ། ཧའི་ད་གནམ་གཤིས་འདི་གྲང་མོ་འདུག་དེ་རིང་། ད་དེ་ཡང་ང་ཚོ་ལ་ཕེབས་ཟེར་བ་དེ། ཨོ་ཧོ། དངོས་གནས་མེད། འདི་དེ་ཡང་ལྕགས་ཐབ་འདི་ཡང་དེ་ཌི་ཛའིན་ ལོགས་ཀ་ཅིག་རེད་འདུག་ད་རྦད་དེ། ལ། རྦད་འདི་ཡང་། ད་དེ། ཨོ། དགེ་ལགས་ཁྲོ་བོ་ཞུ་ཞིག་ད་པད་མོ་འདི་མང་བརྐྱངས་ན་མགྱོགས་དྲག་གི་རེད། ལ་ཅེ། ཝའོ། དེ། ད་བསོད་ནམས་རྡོ་རྗེ་ལགས་ཀྱི་ནང་ལ་སླེབས་ཡོད། ད་དེ། ད་དེ་ངས་ལ་ང་ཚོ་ཕ་གིའི་ཀོ་ཕི་ཤོབ་ཅིག་ལ་ང་ཚོ་ད་རོགས་པ་མང་པོ་ཐུག་སོང་། དེ་ནས། ཨོ་ད་ནི་ད་ད་དུང་མི་ཐུག་ཡ་དེ་འདྲ་ཡོད་རེད། ད་མང་པོ་ཅིག་ང་ཚོ་ད་ཐུག་ཐུབ་མ་སོང་། ད་རིང་ཉི་མ་གཅིག་མ་ཞིག་མེད་དུས། ཨ་བ་བ་ཙེ། ད་དེ་མེར་ཀོང་སི་ཏི་བསམ་པ། ད་དགེ་བཤེས་ལགས། ད་དགེ་བཤེས་ལགས་པད་མོ་སྤྲོད་པད་མོ། ཨ་ཡིན་འདིར་བ། ང་ཕ་གིར་བསྡད་འོང་འདི། ཨོ་ལྷན་རྒྱས་ཨ་ནི་ད་ད་རིང་ང་དེ་ཨ་ནི་བསོད་ནམས་རྡོ་རྗེ་ལགས་ནམ་ཡིན་ནམ་མཉམ་པོ་ལ་ཡོད་ནི། དེ་ཡོད་ཨ་ནི་དགོང་དག་མཚན་ཞོགས་ང་མ་ཐོན་འགྲོ་ཡིན། ཨ་ནི་ད་ད་རིང་ང་བསོད་ནམས་རྡོ་རྗེ་ལགས་ཡང་ཁོ་རང་སྲིད་དོན་ལ་ཡང་ཏེས་ཅིག་ཏེས་དེ་ཡོད་རེད་ཡང་ཁ་སེ་བོ་རེད། སྐད་བཤད་ཡ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ད་རིང་ང་ཡང་ཅིག་དྲི་བ་ཞིག་དྲི་སྙིང་འདོད་སོང་ནམ། ད་ག་ས་སྔོན་མ་ཅིག་ང་སྔོན་མ་ཅིག་དུས་ཅིག་ལ་ཡ་བསོད་ནམས་རྡོ་རྗེ་ལགས་མ་མེལ་བོན་ལ་ཡ་ཕེབས་སོང་། ཨ་ནི་དེ་ཙམ་པ་ད་དོན་དག་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ང་སྔོན་མ་དེ་མིལ་ཌུ་ར་ལ་ཡ་ང་བསྡད་དུས་ཙམ་པ་བསོད་ནམས་རྡོ་རྗེ་ལགས་ང་ཚོ་དཔེ་མི་སྲིད་འཆམ་པོ་ཡོད། ཉི་མ་ཅིག་མིལ་ཌུ་ར་ནས་མ་མེལ་བོན་ལ་ཡ་ཕེབས་དུས་ཙམ་པ་ཨ་ནི་ངས་ཕྱག་རོགས་འདྲ་བོ་ཞིག་གནང་ཡིན། མི་མང་པོ་ཅིག་ང་ལ་དགག་བྱ་རྒྱག་འདུག་མ་རེད། ཨ་ནི་སོང་ཙང་། ཨ་ནི་ཁོ་རང་རྦད་ཁོ་རང་ཀླུ་མཁར་བྱམས་ཀྱི་ཅིག་མི་འདྲ། རྒྱབ་སྐྱོར་བྱེད་མཁན། རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད་ཤག་ཟེར་ཡ་དེ་འདྲ་ཅིག་བཤད་སོང་། ཨ་ནི་དཔེ་དཔེ་རེད། ཨ་ནི་ཀླུ་མཁར་བྱམས་ཀྱི་ཨ་ནི་རྒྱབ་སྐྱོར་བྱེད་མཁན་ལ་ཡ་ཁྱོད་རང་གིས་དཔེ་རོགས་པ་བྱས་རེད་ཟེར། དགའ་ཚོར་མེད་པའི་རྣམ་པ་ཅིག་མང་པོ་ཞིག་བསྟན་སོང་རེད་བ། ད་འདི་ང་ཅིག་མགོ་ཚོས་མ་སོང་རེད་བ། དེ་བྱས་ནས་ཡིན་ན་འདིའི་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ན་ཟེར་ཅིག་ང་དྲི་བ་ཞིག་དྲི་སྙིང་འདོད་སོང་། ཨ་ནི་འདི་རྣམ་པ་ཚོ་ཚང་མས་ཀྱི་གསན་རོགས་གནང་ཞུ་ཡ་ཡིན་རེད་བ། ལགས་སོ་རེད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ངའི་གྲོགས་པོ་ཆོས་རྒྱལ་འདི་ཕེབས་རེད། ཨ་ནི་ང་ཚོ་ད་ལྟ་ང་ལ་དྲི་བ་དེ་བཏང་བ་རེད། ཆོས་རྒྱལ་ལགས་སྙིང་རྗེ། ང་ཐེངས་མ་གཅིག་མི་སྒེར་བསུ་ག་ཕེབས་དུས་ཏོག་ཙམ་ཅིག་བོད་པ་མང་པོ་ཅིག་གིས་ཁོ་རང་ལ་ཏོག་ཙམ་ཅིག་ད་ལྷོ་ཁ་བསོད་རྡོར་དེ་ལྷོ་ཁ་བསོད་རྡོར་དང་ད་ཀླུ་མཁར་བྱམས་འབྲེལ་བ་ཡོད་པའི་གི་རྒྱུ་མཚན་དྲངས་བྱས་ནས་ཁོ་རང་ལ་ཏོག་ཙམ་ཅིག་དེ་བྱུང་ཤག་ཨ་ནི་དེ་ད་སྤྱིར་བཏང་ངོས་ནས་མང་པོ་ཅིག་ང་ལ་ཡོང་བསྡད་ཡོད་རེད། ཡིན་ནའི་ད་ལྟ་ཆོས་རྒྱལ་དང་ང་གཉིས་ཀྱི་དེ་གནས་ཚུལ་ཅིག་ཞུས་པ་ཡིན་ན། ཆོས་རྒྱལ་ང་གཉིས་ད་ལྟ་ས་གནས་མིལ་ཌུ་ར་ཟེར་དེ་ལ་རྒྱབ་ཏུ་མཉམ་དུ་འཛོམས་རེད། ཆོས་རྒྱལ་ཁོ་རང་ཉི་མ་ཚང་མ་ལ་མི་བྱེད་ལས་ཀ་དང་དེ་མ་རོགས་པ་འགྲོ་བྱས། ཨ་ནི་ང་ཚོ་འཆམ་པོ་འགྲོ་ཆགས་ཡོད། ཨོ་དེ་ང་ཚོ་ཉིན་རེའི་འཚོ་སྡོད་ཀྱི་ད་འཚོ་བ་གཅིག་གི་ནང་གནས་བསྡད་དུས་ལ་ང་ཚོ་བོད་པ་ཕན་ཚུན་གྱི་འཚོ་བ་སྐྱེལ་སྟངས་རུ་ཆགས་འདུག་བ། ཉིན་རེའི་འཚོ་བ་དེ་ག་དེ་ལ་ང་ཚོ་ཆབ་སྲིད་ཀྱི་ལྟ་གྲུབ་ལངས་ཕྱོགས་ཅིག་བཤད་ནས་དཔེ་ཐག་རིང་པོ་དེ་དང་དེ་ཚོ་སྤྱིར་བཏང་ངོས་ནས་ཡག་པོ་ཁྱོན་ནས་མི་འདུག་བ། ད་ཡིན་ནའི་ང་ཚོ་ཚང་མ་དེ་འདྲའི་རྐྱང་རྐྱང་རེད། ད་དེ་ད་ལྟ་ཆོས་རྒྱལ་ལགས་ཀྱིས་དྲི་བ་བཏང་བ་དེ་ལ་ངས་ལན་གཅིག་ཞུས་ན་བསམ་སོང་། སྤྱིར་བཏང་གི་ང་ཚོ་རང་བཙན་བཤད་མཁན་དེ་ལ་ཆབ་སྲིད་པ་དེ་ཚོ་མི་མང་པོ་ཅིག་གིས་ཁོ་རང་ཚོ་གི་འདོད་དོན་སྒྲུབ་ཡས་ཀྱི་ཆེད་དུ་མི་མང་ནང་ལོགས་ལ་ད་རང་བཙན་འཐབ་རྩོད་པ་དེ་ཚོ་ཡིན་ནའི་རེད། རང་བཙན་བཤད་བསྡད་མཁན་ཡིན་ནའི་རེད། དེ་ཚོ་ལ་ཅིག་མ་དགའ་བའི་གི་རྣམ་འགྱུར་སྟོན་སྟངས་སོགས་ཀྱི་སྤྱི་ཚོགས་ནང་གླེང་། ཨ་ནི་སྤྱི་ཚོགས་ནང་ནས་ཅིག་བོད་པ་དངོས་གནས་དྲང་གནས་སྐུ་མདུན་ལ་དད་པ་ཡོད། ལྷག་བསམ་རྣམ་དག་གི་མི་མང་པོ་ཅིག་དགོས་མཁོ་ཐད་ནས་ད། དེ་བྱས་ཙང་ད་མི་དེ་ཚོ་རྦད་དེ་སྐུ་མདུན་ལ་ཟུར་ཟ་བྱས་ཤག་མཚན་སྨད་བྱས་ཤག་ཁོ་ཚོ་རྦད་དེ་སྐུ་མདུན་གྱི་ཡང་དག་པ་གནང་བའི་གི་ལམ་ཁ་དེ་ལ་བསྐྱོད་ཀྱི་མི་འདུག་ཟེར་ནས་དེ་འདྲའི་བཤད་མཁན་གྱི་རིགས་ཅིག་ཡོང་བྱས། འདི་ང་ཚོ་དང་འཚོ་བ་རྒྱང་རིང་ཙམ་བསྡད་ཡས་ཀྱི་ང་ཚོ་དང་འབྲེལ་བ་ཡོད་པ་ལ་ཕར་རྒྱང་རིང་ཙམ་བཏང་ཡས་ཀྱི་དེ་འདྲའི་གི་གནས་སྟངས་དེ་འདྲའི་མང་པོ་བྱུང་ཤག་ང་རང་སྒེར་ལ་མང་པོ་ཡང་འཕྲད་མྱོང་། དེ་ཚོའི་ཐོག་ལ་ད་ངས་དེ་རིང་ག་རེ་བཤད་འདོད་བྱུང་སོང་། གཙོ་བོ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་རང་བཙན་བཤད་ཡས་དེ་སྐུ་མདུན་ལ་ཀྱག་ཀྱག་བྱས་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོས་རང་བཙན་བཤད་ཡས་དེ་ཐོབ་ཐང་ཅིག་རེད། ང་ཚོས་ལྷག་པར་དུ་སྐུ་མདུན་ལ་བརྩི་འཇོག་ཡོད་པ་དེ་སྐུ་མདུན་དེ་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ཡིན་པ་ཡོངས་གྲགས་རེད། ང་ཚོས་དེ་ངོས་འཛིན་མ་བྱས་ནས། ཨ་ནི་ལྷ་སའི་གད་མོ་དེ་ག་ང་རང་ཚོ་བོད་གཞུང་ལ་འཕྲོད་པ་དང་གཅིག་པ་གཅིག་རྐྱང་རེད། སོ་སོའི་ངོས་ནས་ཅིག་ངས་ཀྱག་ཀྱག་བྱས་བསྡད་དེ་ཡོད་འགྲོ་ཅིག་མ་གཏོགས་སྤྱི་ཚོགས་ཁྱོན་ཡོངས་དང་ཁྱོན་ཡོངས་ཀྱི་ཐོག་ནས་ངོས་ལེན་བྱས་འགྲོ་དགོས་རེད་བ། དེ་ལ་ང་ཚོས་ཀྱི་ངོས་ལེན་ཡོད་རེད། ངོས་ལེན་ཡོད་པ་ལས་ལྷག་པ་ལྷག་པར་དུ་ད་ལྟ་ང་ཚོ་འདྲ་བོ་ཅིག་གིས་སྐུ་མདུན་14པ་གི་བྱ་གཞག་ཆེན་པོ་ཞེ་པོ་ཅིག་གྲུབ་གནང་ནས་ད་ལྟ་མཛད་རྗེས་བླ་ན་མེད་པ་ཅིག་བཞག་ཡོད་རེད། འདི་ད་ལྟ་མང་པོ་ཅིག་གིས་ཁྱོན་ནས་མཐོང་གི་ཡོད་མ་རེད་ལ། ལྷག་པར་དུ་ད་ལྟ་གོ་སྐབས་མ་མཐོང་བའི་གི་མི་མང་ནང་ནས་མི་ཤེས་པའི་གི་རྒྱུ་མཚན་ཅིག་ཡོད་རེད། འདི་ག་རེ་བྱས་ཙང་གོ་སྐབས་འཚོལ་མཁན་གྱི་འགོ་ཁྲིད་མང་པོ་ཅིག་གིས་ཁོ་ཚོའི་གི་ཁོ་རང་ཚོ་གི་ལྟོ་གོས་ཀྱི་དོན་དག་པའི་ཆོས་དང་སྲིད་གཉིས་རང་ཅག་པའི་འབྲལ་ཐབས་མེད་སྐྱོ་སོགས་ཅིག་མུ་མཐུད་ནས་བསྡད་བསྡད་འདུག་བ། འདི་མ་གཞི་སྐུ་མདུན་གྱི་རླབས་ཆེན་གྱི་བྱ་གཞག་འདི་ཆོས་སྲིད་ཡ་བྲལ་གནང་བ་དེ་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད། ལྷག་པར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ཆོས་སྲིད་ཟུང་འབྲེལ་དེ་ད་རེས་ཐོག་མར་དེ་ད་ས་སྐྱའི་སྐབས་ནས་བྱས་ནས་དར་ཡོད་རེད། ས་སྐྱའི་སྐབས་ནས་འདུག་དར་ནས་ཆོས་སྲིད་ཟུང་འབྲེལ་དེ་མུ་མཐུད་ནས་འགྲོ་དེ། ད་ཆོས་སྲིད་ཟུང་འབྲེལ་དེ་ལ་འགྲེལ་བཤད་ད་མང་པོ་ཅིག་འདུག་ང་ཚོ་འགྲེལ་བཤད་མང་པོ་དེ་གའི་རྒྱབ་དེ་ནས་མི་མང་ཉན་མཁན་དེ་ཚོ་ལ་ཅིག་ཅ་ཟིང་འགྲོ་འགྲོ་ཞིག་རེད། དེ་བྱས་ཙང་ངས་བསྡུས་པོ་བྱས་ནས་ཞུས་པ་ཡིན་ན། ཆོས་སྲིད་ཟུང་འབྲེལ་འདི་ཡ་བྲལ་ཐུབ་མཁན་རྒྱལ་བ་སྐུ་ཕྲེང་14པ་ནང་བཞིན་བྱུང་ཡོད་མ་རེད། ད་འདི་མི་ཐོག་གསུམ་པ་དེ་མ་སླེབས་དུས་ལ་གཞི་ནས་རླབས་ཆེན་གྱི་བྱ་གཞག་འདི་ང་ཚོ་ལག་ལེན་དུ་འཁྱོལ་གྱི་རེད་ལ། དེ་ནས་བོད་པའི་གི་མི་མང་ཡོངས་སུ་རྫོགས་པ་སྲིད་ཀྱི་ཁ་ལོ་བསྒྱུར་བྱས་ནས་ཆོས་ཀྱི་ཆོས་ནང་ལོགས་ལ་འགྲོ། སྲིད་ཀྱི་སྲིད་བསྐྱངས་བྱས་སྲིད་ཀྱི་ལམ་ལུགས་དེ་དཀྱིལ་ལ་ཞུགས་བྱས་ནས། སྲིད་ཀྱི་དབུ་ཁྲིད་དེ་གས་དཀྱིལ་ལ་ཞུགས་བྱས་དམངས་དེ་གས་ཡོངས་སུ་རྫོགས་པ་གཅིག་ཏུ་འདུས་ནས་ཁྲིད་ཐུབ་པ་དེ་འདྲ་ཡོང་གི་རེད། ད་དཔེ་ཆ་བཞག་ན་ཆོས་ལུགས་ནང་ལོགས་ལ་འགལ་ཟླ་ཤོར་སོང་ནས་ཆབ་སྲིད་དེ་དཀྱིལ་ལ་ཞུགས་བྱས་ནས། དཀྱིལ་ལ་ཞུགས་བྱས་དབུ་ཁྲིད་དེ་གས་དབྱེ་བ་ཏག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 ་ཆོས་ནང་ནས་འགལ་ཟླ་ཞུགས་སོང་། ཆོས་ལུགས་ཀྱི་མི་མང་ལ་འགལ་ཟླ་ཞུགས་པ་དང་ཆོས་ལུགས་ཀྱི་མི་སྣ་དང་ཡང་མི་སྐྱའི་ནང་ལ་འགལ་ཟླ་ཞུགས་པ་དེ་ཚོ་ལ་རྦད་དེ་ཆོས་དེ་དཀྱིལ། སྲིད་དེ་གས་སྲིད་ཀྱི་བྱེད་པོ་དེ་གས་དཀྱིལ་ཞུགས་བྱས་ནས་དབྱེ་འབྱེད་ཡས་དང་དེ་འདྲས་ད་ང་ཚོ་མི་ཐོག་གསུམ་བཞི་ཀ་པས་ཡོངས་སུ་གྲུབ་ཐུབ་ཀྱི་རེད། ད་ལྟ་ང་ཚོ་མི་ཐོག་འདི་རྦད་དེ་རང་ཅག་ཁོ་རང་ཆོས་དང་སྲིད་རྙོག་ནས་རྦད་རྙོག་དགོས་ཡས་དེ་འདྲ་ཡོད་མ་རེད། སྐུ་མདུན་གྱི་ཡ་རྦད་དེ་ཁམས་དྭངས་པོ་ཞེ་པོ་བཅད་བཞག་པ་དེ་ཡིན་ནས། སྲིད་ཀྱི་བྱེད་པོ་མང་པོ་ཅིག་འདི་ལ་ཉེ་དྲགས་ནས་མ་བྱེད་རང་བྱེད་རེད། ཁོ་ཚོར་འོས་ཐོབ་གི་མ་རེད། ཁོ་ཚོར་རྐུབ་བཀྱག་རག་མ་རེད། མི་མང་རྣམས་མགོ་མ་སྐོར་རང་སྐོར་ཆོད་བསྡད་བསྡད་ཡོད་རེད། ད་ལྟ་མང་པོ་ཅིག་བྱས་ཙང་མི་མང་ལྷག་བསམ་རྣམ་དག་རེད། མི་མང་ད་ལྟ་དཔེར་ན་ང་ལ་སྔས་མ་དེ་བྱེད་མཁན་དེ་ཚོ་མི་མང་དེ་ཚོ་ལྷག་བསམ་རྣམ་དག་ང་ལ་དཔེ་ཆ་བཞག་ན་རྡ་རམ་ས་ལ་ང་རྒན་པོ་གཅིག་གིས་ང་རྩ་ལ་ཡོང་བྱས་ནས་ཁ་རྒྱུག་གིན་ཡོང་། ཁྱོད་ག་རེ་བསམ་གི་འདུག་སྐུ་མདུན་གྱི་ཆེད་མོ་དུ་ཁྱོད་རང་བཙན་ཡིན་ཟེར་ག་རེ་བྱེད་ཐུབ་རེད་ཟེར་འདར་སིག་སྐྱོ་དེ་འདྲ་ལས་ང་ཨ་ཁ་ཁ་ད་སྙིང་རྗེ། སྲིད་ཀྱི་བྱེད་པོ་དེ་ཚོ་མགོ་འདི་འདྲས་ཅིག་བསྐོར་བྱས་ནས་ང་ཚོས་དཔེ་སྐུ་མདུན་ལ་དཔེ་ཀྱག་ཀྱག་བྱས་ནས་དེ་རང་བཙན་བཤད་བསྡད་དགོས་རེད་ཟེར་དེ་འདྲས་ཀྱི་སྐད་ཆ་དེ་འདྲས་ཁྱེར་ནས་ཁོ་ཚོ་ལ་བཤད་རྒྱུ་དེ་གི་ད་གད་མོ་འདི་སྙིང་རྗེ། ད་འདི་ལྷག་བསམ་རྣམ་དག་རེད་འདུག་ཨ་བསམ། ངས་དངོས་གནས་དྲང་གནས་ཀྱི་དེ་ལ་རྨོ་ལགས་དེ་ལ་ཁྱེད་རང་སྙིང་རྗེ། ད་ང་ཚོས་དེ་འདྲས་བྱས་དེ། སྐུ་མདུན་ལ་ཀྱག་ཀྱག་དེ་འདྲ་མ་རེད་ད་ལབ། མ་རེད། ཁྱེད་རང་ད་ལྟ་ཇ་འཐུང་གིན་འདི་གས་ཁྱེད་རང་བཞག་འགྲོ་སོང་བ་ཟེར་མཁན་དེ་འདྲས་ལབ་སོང་། ང་སླེབས་དུས་ཁོ་ཚོ་ཕ་གིར་ཇ་འཐུང་མཁན་ཁ་ཤས་ཅིག་ད་ངའི་གྲོགས་པོ་དེ་ཚོ་རེད། ཁ་ཤས་ཡོད་རེད། ཁོ་ཚོས་བས་འགྲོ་བཞག་པ་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད། ང་ཚོ་འཚོ་བའི་ནང་ལ་ཉིན་རེ་གི་འཚོ་བའི་ནང་ལ་དམིགས་སུ་བཀར་ནས་དཀའ་ངལ་བཟོས་འདུག་མང་པོ་ཅིག་གིས། ཡིན་ནའི་དཀའ་ངལ་འདི་བཟོ་དགོས་ཡ་ཡོད་མ་རེད། ད་ཡིན་ནའི། ག་རེ་ཟེར་ན་སྲིད་ཀྱི་བྱེད་པོ་རྐུབ་བཀྱག་ག་འགྲན་རྩོད་བྱེད་མཁན་ཁ་ཤས་ཀྱི་སྐད་ཆ་ལ་ཁྱེར་བྱས་ནས་ཨ་ནི་མི་མང་ནང་ལོགས་ལ་འཁྲུག་རང་ཡང་ནས་ཡང་སུ་འཁྲུག་བསྡད་དགོས། ད་འདི་ད་ལྟ་མི་ཐོག་འདི་ལ་འཁྲུག་ནས་འགྲོ་གི་རེད། གཉིས་པ་དེ་ཚོ་ཕལ་ཆེར་དེ་འདྲའི་ཞིག་འགྲོ་མདོག་ཁ། གསུམ་པ་ནས་དེ་ནས་གཞི་ནས་རྒྱལ་བ་སྐུ་ཕྲེང་14པ་གི་བཀའ་དྲིན་འདི་དྲན་ཡས་ཅིག་ད་རྒྱལ་བ་སྐུ་ཕྲེང་14པའི་གི་ཕུགས་བསམ་དེ་མངོན་འགྱུར་ཡོང་གི་རེད། དེ་ནི་གཞི་ནས་དེ་དུས་ནི་མངོན་འགྱུར་ཡོང་གི་རེད། དེ་དུས་ད་ང་ཚོ་ད་ཚང་མ་འགྲོ་གི་རེད། དེ་ཡིན་ནས་མི་མང་པོ་ཅིག་ལ་མངོན་འགྱུར་ཡོང་ཐུབ་པ་དེ་འདྲ་ཡོང་གི་རེད་བསམ་གི་འདུག་ངས། ཨོ་དེ་འདྲས་ཅིག་རེད། ད་ད་ལྟ་ང་རང་ཚོ་འདི་ནང་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་བྱེད་པོ་མང་པོ་ཅིག་གིས་སོ་སོའི་འདོད་དོན་གྱི་ཆེད་དུ་མི་མང་མང་པོ་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་མི་མང་མང་པོ་ཅིག་སྙིང་རྗེ་ལྷག་བསམ་རྣམ་དག་མང་པོ་ཅིག་ལོག་ལམ་ལ་ཁྲིད་འགྲོ་བསྡད་ཡོད་རེད། ད་དེ་ཚང་མས་མ་འོངས་པ་ལ་ད་ལྟ་བརྙན་ཐུང་འདི་གཟིགས་མཁན་དེ་འདྲའི་མང་པོ་ཅིག་ཡང་ཁྱེད་རྣམ་པས་ངས་བཤད་པའི་སྐད་ཆ་ལ་གནད་འགག་འདུག་མི་འདུག་རྒྱུ་མཚན་འདུག་མི་འདུག་ཅིག་གཟིགས་ནས་ཅིག་ལྟ་དང་། ང་འདྲ་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ད་དཔེ་དེ་ང་ཚོས་ཤེས་ནས་བྱེད་ཀྱི་ཡོད་རེད། ད་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་རེད་ཟེར་ནས་ངའི་གི་འདོད་དོན་ཆེད་དུ་མི་གཞན་པ་ཅིག་ལ་དོ་ཕོག་བཏང་། མི་གཞན་པ་ཅིག་གི་སེམས་ཁམས་ལ་གནོད་འཚེ་བཏང་། ཆབ་སྲིད་ཀྱི་གཉའ་གནོན་བཤད་བྱས་ནས་དེ་ལས་ལྡོག་སྟེ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ལ་གནོད་སྐྱོན་ཆེ་འགྲོ་གི་རེད། ད་དེ་མང་པོ་ཅིག་གིས་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་ནང་ཁུལ་ལ་ཕར་ཚུར་རྦད་དེ་དེ་བྱས། ང་རང་ཚོ་ནང་ཁུལ་ལ་ག་འདྲས་བྱས་འགྲོ་ཐུབ་ན་ཡག་ཤོས་ཡོད་རེད་ཟེར། དཔེར་ན་ང་ཚོ་འགྲོ། ཆོས་རྒྱལ་དང་ད་ལྟ་ངའི་གྲོགས་པོ་ཆོས་རྒྱལ་དང་ང་འགྲོ་ཡིན་པ་ཡིན་ན། ཁོ་རང་ཁོ་རང་གི་ལངས་ཕྱོགས་གཅིག་ལ་འགྲོ་བསྡད་དགོས་རེད། ང་ང་གཅིག་འགྲོ་ཡིན་ནའི་ང་གཉིས་ཉིན་རེའི་འཚོ་བ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ད་གཉིས་ཆ་གི་ཕར་ཚུར་བསམ་ཤེས་ཐུབ་ནས་ཉིན་རེའི་འཚོ་བ་དཔེ་གྲོགས་པོ་རང་དཔེ་དེ་ཡིན་གྱི་གྲོགས་པོ་ཆགས་ཡ་ཆགས་ཀྱི་རེད། ག་རེ་བྱས་ལབ་ན་ང་ཚོ་བོད་པ་གཅིག་རེད། ཡིན་ནའི་ང་ཚོའི་གི་ཕུགས་བསམ་ལྟེ་བ་གཅིག་རེད་བ། དགྲ་གཅིག་ལས་མེད་བ། དགྲ་རྒྱ་དམར་མ་གཏོགས་གཞན་པ་ང་ཚོ་ནང་ཁུལ་དགྲ་བོ་ཅི་ཡང་མེད་བ། ཡིན་ནའི་དགྲ་བོ་དེ་ག་རེ་བྱེད་དགོས་རེད་ཟེར། ང་ཚོ་ཆབ་སྲིད་ཀྱི་བྱེད་པོ་ཁ་ཤས་ཅིག་གིས་ཁོ་ཚོའི་གི་རྐུབ་བཀྱག་དོན་དག་དཀྱིལ་ལ་དཔེ་ཆབ་སྲིད་འཁྲབ་བྱས་ནས་དཀྱིལ་ལ་སྐད་ཆ་དཔེ་མི་མང་གི་སེམས་ཁམས་དང་འདྲེས་པའི་ཐོག་ནས་སྐད་ཆ་བཟོས་བྱས་ནས་སྐུ་མདུན་གྱི་དད་པ་དེ་འཁྱེར་བྱས་ལོགས་སུ་དད་པ་ལོག་ལ་བེད་སྤྱོད་བཏང་ནས་ཁོ་ཚོས་དད་པ་ལོག་སྤྱོད་བྱས་པ་ཟེར་ཅིག་ཡོད་རེད་བ། ད་དད་པ་དེ་མི་མང་གི་དད་པ་ཡིན་རྒྱུ་དེ་ཁོ་ཚོས་འཁྱེར་བྱས་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ད་དེ། འདིའི་ནོར་འཁྲུལ་ཆེ་ཤོས་ཤོར་འགྲོ་བར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འོ་དེ་འདྲས་ཅིག་རེད། ཨ་ནི་ཆོས་རྒྱལ་ལགས་དམིགས་བསལ་ཡང་ད་འོ་དེ་འདྲས་ཅིག་ངས་ཞལ་འདེབས་འགྲོ་ཞུ་ཆོག་ཡ་ཡ། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་རང་བརྙན་ཐུང་འདྲ་བོ་ཆ་ར་ཆུ་ར་འདྲ་བོ་ཞིག་བཟོ་གི་ཡོད་རེད། དེ་ཡིན་ནི་འདིའི་བར་ལ་ཡ་ཨ་ནི་ད་ག་ཚོད་ད་ཨ་ནི་མ་གི་མེལ་བོན་ལ་སླེབས་དུས་ཙམ་པ་ལ་ཡ་ད་ཅིག་འདི་གནས་སྟངས་འདྲ་བོ་ཅིག་ཡོད་རེད་བ། སྐད་ཆ་འདྲ་བོ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་འདྲའི་གི་གསལ་བཤད་ཀྱི་ཐོག་ལ་ངས་ད་རིང་དམིགས་བསལ་གྱི་ཨ་ནི་བསོད་ནམས་རྡོ་རྗེ་ལགས་ལ་ངས་བཀའ་འདྲི་ཞུ་བ་ཡིན། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད། ད་ང་ལགས་སོ། ཨ་ནི་བསོད་ནམས་ལགས་ཀྱིས་འདི་ངེད་ཀྱི་བསྟན་དགོས་གསུངས་འདུག་ཨ་མས་ཀྱི་བསོད་ནམས་ལགས་ཀྱི་ཨ་ནི་ནང་འདི་རྨོ་ལགས་ཀྱི་ད་འདི་རྨོ་ལགས་ཀྱི་འདི་རེད། མཆོད་བཤམས་ཨ་ནི་འདི་ཁོ་རང་གི་མཆོད་བཤམས་རེད། ཐུགས་རྗེ་གནང་། ཨོ་དེ་རེད། ད་ང་ཚོ་ལགས་སོ། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་གི་ལི་ཝིང་རུམ་རེད་ད་འདི། ད་ངེད་ཀྱི་གཙོ་བོ་འདི་རེད། ད་རྒྱལ་དར་དེ་རང་བྱས། སྐྱེ་དམན་གྱི་ཡང་དེ། འདི་ལི་ཝིང་རུམ་རེད་ཤག་ད་འདི་ཊི་ཝི་བྱས་འདི་བྱས། ལགས་སོ། ཐུགས་རྗེ་གནང་ནི། ལགས་སོ། ད་གོང་ད་ངས་འདི་བི་ཌི་ཡོ་འདི་ཞེ་པོ་ཅིག་གཙང་མ་ཅིག་རྒྱག་ཐུབ་མ་སོང་ད་ཡ། ད་ང་ཡག་པོ་རེད། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་དེ་ལ་ཡུ་ཊུབ་ལ་སབ་སི་ཀ་རའིབ་ར་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་ཤེར་ཚང་མ་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ལགས་སོ། ཨ་ནི་གཟིམ་འཇག་གནང་གོ། ལགས་སོ། ཨོ་ད་མིལ་ཌོ་ར་ནས་མར་ཐོན་གྱི་ཡོད། ད་ཞོགས་ཀས་ཆུ་ཚོད་6པ་ཡོད་ཚོད་རེད་ཤག་ཨ་ནི་ད་ཊོལ་པམ་ཅིག་འདི་ནས་པེ་ཊྲོལ་ཅིག་བླུགས། ད་དེ་ནས་མར་ཐོན་གྱི་ཡོད། ད་བསོད་ནམས་རྡོ་རྗེ་ནང་ནས་མར་ཐོན་པ། ལགས་སོ། ད། ཡ་ད་མིལ་ཌོ་ར་ནས་ད་མར་མེལ་བོན་ལ་ཐོན་འགྲོ་གི་ཡོད། ད་ཉི་མ་སྐྱིད་པོ་ཞེ་པོ་ཅིག་ཡར་ཤར་བསྡད་ཡོད། ད་རེལ་ཝེ་ཊེག་དེ་མཉམ་པོ་མཉམ་པོ་འགྲོ་གི་འདུག་དེ་ནས་དཔེ་ཆ་དང་ཀི་ལོ་མི་ཊར་100ཙམ་མ་ཐོན་ཚར་སོང་། མིལ་ཌོ་ར་ནས་མེལ་བོན་ཕྱོགས་ལ་དེ་ཊེག་དེ་ཚང་མ་མཉམ་པོ་མཉམ་པོ་འགྲོ་གི་འདུག་དེ་རིང་གི་ཊེག་དེ་ཨ་ནི་ད་ཕལ་ཆེར་ཀི་ལོ་མི་ཊར་150། से जब निकला परसों, बहुत ही खराब मौसम था। आज बढ़िया मौसम है एकदम। ཡ་ད་ཕུད་སི་ཀྲེ་སླེབས་སོང་། དེ་ལམ་ཁར་པར་དམིགས་བསལ་རྒྱག་མེད་ད་ད་རེད། ད་ཨ་ཡ་ཡ། ད་ལྟ་རང་འབྱོར་སོང་། ཆུ་ཚོད་ག་ཚོད་རེད་དོ། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཙམ་འགོར་སོང་། ཤར་རྒྱག་ཡོང་ཡིན་པ། ལམ་ཁ་ལ་ཞེ་དྲག་བསྡད་ཡོད་མ་རེད། ཨོ།